ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལ་ཕྱི་ཟླ་12་ཟླ་ཚེས་23་ཉིན་བརྙན་ཐུང་ནང་ལ་ཨ་ནི་གཏན་འཁེལ་ཆོག་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་22་དེར་ད་ཅིག་ད་མཚན་དཀྱིལ་མ་སོགས་ལ་ད་ར་ཤི་ཡའི་ངོས་ནས་ཚུར་ག་ལ་ད་ཅིག་ད་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་ཨ་ནི་ཡུཀ་རེན་ག་ལ་ད་ཅིག་ད་གྲོང་ཁྱེར་ཆེ་ཁག་ག་ལ་གང་འཚམ་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ཐེངས་དེ་ནས་ཁ་སང་ར་ཤི་ཡ་ག་ལ་ད་ཅིག་གཏོར་སྐྱོན་ནང་ལ་ར་ཤི་ཡའི་ངོས་ནས་ད་མི་མེད་གནམ་གྲུ་636་ཙམ་དེ་གི་མཉམ་དུ་ད་སྤྱིར་བཏང་དེ་ད་ཅིག་མེ་ཤུགས་འཕུར་མདའ་དེ་འདྲ་38་ག་ལ་ད་ཅིག་ད་ཡུཀ་རེན་རྒྱལ་ས་ཀིབ་དང་གྲོང་ཁྱེར་ཆེ་ཁག་སོགས་གཡུགས་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ནི་དེ་ཙམ་མ་ཡིན་པ་ད་ཁ་སང་ར་ཤི་ཡའི་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་གཏོར་སྐྱོན་ཤུགས་ཆེ་ཞིག་བཏང་ཡོད་སྐབས་སུ་ཨ་ནི་དེའི་ག་ལ་ད་ཅིག་དམིགས་ཡུལ་འདྲ་བོ་ད་དེ་ད་ཡུཀ་རེན་རྒྱལ་ས་ཀིབ་དང་ག་ལ་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་ད་ཅིག་ཆུ་མཛོད་དང་གློག་ཁང་སོགས་ལ་ད་ཅིག་གཏོར་སྐྱོན་བཏང་ཆེད་དུ་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད། གང་ལྟར་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་སང་ད་དེ་དཔེར་ན་ད་ཁ་སང་ར་ཤི་ཡ་དེ་ད་ཅིག་གཏོར་སྐྱོན་སོགས་ལ་བརྟེན་བྱས་ད་ཡུཀ་རེན་དེ་ད་ཅིག་གྲོང་ཁྱེར་ཁ་ཤས་ནང་ལ་སྐྱོད་ཀྱི་ཨ་ནི་རྦད་དེ་མི་མང་ཧང་སང་མང་པོ་ལ་གང་ལྟར་ད་ཅིག་གློག་དང་ཆུ་གི་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་དང་དེ་གི་མཉམ་དུ་ད་ཁ་སང་ར་ཤི་ཡ་ག་ལ་ད་ཅིག་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་གསུམ་ཞིག་ག་ལ་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་ད་མི་མང་ག་ལ་གང་འཚམ་ལ་བས་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་དང་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ག་ལ་ད་གྲོང་ཁྱེར་ཆེ་ཁག་སོགས་ལ་དེ་ནི་གཏོར་སྐྱོན་དང་ཨ་ནི་དམིགས་སུ་བཀར་ཅིག་ད་འདི་དང་ད་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་གློག་ཁང་དང་ཨ་ནི་ཆུ་མཛོད་སོགས་ག་ལ་ད་ཅིག་ག་ལ་ད་ཅིག་ཏག་ཏག་བཟོས་ཅིག་གང་ལྟར་བས་ད་གཏོར་སྐྱོན་བཏང་ཡང་ཆོག་ད་དེ་གི་གཏོར་སྐྱོན་བཏང་སྟེ་ད་ད་རུང་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཙམ་མ་ཡིན་པ་ད་ཁ་སང་ཚེས་22་ག་ལ་ད་ཅིག་གཏོར་སྐྱོན་དེ་ཡང་ད་གང་ལྟར་འདི་དང་ད་གཏོར་སྐྱོན་དེ་གི་ཤུགས་ནི་ར་ཤི་ཡའི་ངོས་ནས་ག་ལ་ད་ཅིག་རྣམ་འགྱུར་འདྲ་བོ་ཅིག་ག་རེ་བསྟན་རེད། ད་འདི་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ཕྱོགས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་གྱི་འདོད་པ་མེད་རྣམ་འགྱུར་གསལ་པོ་གསལ་རྐྱང་བསྟན་རེད་བ། ད་འདི་ག་རེ་ཟེར་ན་ཁ་སང་ཚེས་21་དང་2་སུ་ན་ད་ག་རང་ལ་རྦད་དེ་ཨ་རི་དང་ར་ཤི་ཡའི་སྐུ་ཚབ་ཐུག་བྱས་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་གྱི་གྲོས་བསྡུར་བྱས་ཚར་ཟེར་བ། ད་འདི་གྲོས་བསྡུར་བྱས་ཚར་ད་ག་རང་ལམ་སང་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བཏང་ཤུགས་ནི་དང་པོ་དེ་ལ་དཀའ་ངལ་སེལ་འདོད་པ་མེད་པ། དེ་ཙམ་མ་ཡིན་པ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་བསྟན་རྒྱུ་དེ་ད་ཅིག་གྲོས་གཞི་སོགས་ལ་ཞེ་དྲག་ཅིག་རྒྱབ་སྐྱོར་མེད་པའི་རྣམ་པ་དེ་གསལ་པོ་གསལ་རྐྱང་བསྟན་རེད་བ། དཔེར་ན་དེ་འདྲའི་རྣམ་པ་བསྟན་ཡོད་པའི་གང་ལྟར་བས་གླེང་སློང་གཞན་དེ་འདྲའི་གང་ལྟར་བས་བསམ་ཚུལ་ཞིག་ནས་མང་པོ་ཞེ་པོ་ཞིག་ཡོང་གི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་མཇུག་སྒྲིལ་ལ་དེ་དང་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་ཡང་དཔེར་ན་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དེ་ད་ཡུཀ་རེན་རྒྱལ་ས་ཀིབ་དང་དེ་གི་མཉམ་དུ་གྲོང་ཁྱེར་ཆེ་ཁག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཁ་ཚ་དེ་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཤོས་ཨ་ནི་དམིགས་སུ་ད་དེའི་གྲོང་ཁྱེར་ནང་ལ་ཡོད་རྒྱུ་དེར་ད་ཅིག་གྲུ་ཁ་གལ་ཆེ་ཨ་ནི་ཨོ་ཌི་ས་དེ་ཡང་ད་ལྟའི་ཆར་ར་ཤི་ཡའི་ངོས་ནས་རྦད་དེ་ཏག་ཏག་བཟོ་ཡི་འདུག་བ། དཔེར་ན་ཁ་སང་ཚེས་21་ཉིན་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་པ། བོད་མི་དེང་ཚོད་ཅིག་རྐྱེན་ལམ་ཤོར་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་ད་ཡང་བསྐྱར་མདང་དགོང་ཚེས་22་ཉིན་སུ་ལ་ར་ཤི་ཡས་གཏོར་སྐྱོན་ཞེ་པོ་ཞིག་བཏང་འདུག་བ། ཨ་ནི་དེ་གི་གཏོར་སྐྱོན་བཏང་ཡོད་སྐབས་སུ་དཔེར་ན་ཕའི་གྲུ་ཁ་ནང་ལ་ཡོད་རྒྱུ་དེ་ད་ཅིག་ཕར་ཚུར་ཅ་ལག་དབོར་ས་གི་ལམ་པ་ཡིན་ན་རེད། ཅ་ལག་དབོར་སའི་གང་ལྟར་བས་ད་ཅིག་ང་ཚོ་ཅིག་མང་པོ་ཡོད་རེད། གང་ལྟར་བས་ཨིན་ཇི་སྐད་ཆ་ཨིན་ཕ་ར་སི་ཊྲག་ཅར་ལབ་རེད་བ། ད་ང་ཚོ་ཁང་པ་དང་མང་པོ་ད་དེ་ཚོ་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་། ཨ་ནི་དེ་ཙམ་མ་ཡིན་པ་གྲུ་གཟིངས་གཉིས་གསུམ་ལ་ཨ་ནི་གཏོར་སྐྱོན་དེ་འདྲ་བཏང་གི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་སྟེ་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་ཚ་རུ་བཏང་གི་འདུག་བ། ད་དེ་ཡང་དཔེར་ན་ཨོ་ཌི་ས་ལ་གཏོར་སྐྱོན་བཏང་གི་ད་ཅིག་དམིགས་ཡུལ་འདྲ་བོ་དེ་ད་ཁ་སང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིས་ལབ་པ་ནང་ལྟར་ད་གང་ལྟར་ཡུཀ་རེན་ངོས་ནས་ད་ཅིག་ཨོ་ཌི་ས་བརྒྱུད་ནས་ཅ་ལག་དབོར་ཡས་སུ་བཀག་ཡ་ཡ་མ་གང་ལྟར་ད་དེའི་གང་ལྟར་གྲུ་ཁ་དེ་རྦད་དེ་རྩ་མེད་བཟོ་ཡ་རང་རེད་འདུག་བ། དཔེར་ན་དེ་འདྲས་ཀྱི་སྐད་ཆ་བཤད་མཁན་ཛེ་ལན་སི་ཀི་ཙམ་མ་ཡིན་པ་ད་ཁ་སང་ཚེས་22་ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་དེ་ད་ཅིག་ཕྱི་སྲིད་བཀའ་བློན་གཞན་པ་དེ་ངོས་ནས་སྐད་ཆ་ད་ག་རང་བཤད་འདུག་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དམིགས་ཡུལ་ད་ག་རང་ཟིན་གྱི་རེད། ཨ་ནི་དེ་དམིགས་ཡུལ་ཟིན་གྱི་ད་དེ་ད་ངས་ཁ་སང་དུ་ལབ་ཡིན་པ། གྲུ་ཁ་ཨོ་ཌི་ས་དེ་ག་ཚད་གལ་ཆེན་པོ་དེ་ལབ་ཚར་ཡིན་པ། གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་གྱི་ད་འབྲུ་རིགས་དབོར་གྱི་ནང་རེད། ཨ་ནི་ཡུཀ་རེན་ཅ་ལག་ག་རེ་བཙོང་ན་ད་འགྲོ་ས་ཡིན་ན་མིན་ན་དེ་ཆགས་བསྡད་འདུག་ཨོ་ཌི་ས་གི་ཨ་ནི་རུ་མེ་ནི་ཡ་དང་དེ་ད་བལ་གི་རེ་མཚོ་འགྲམ་དེ་མ་འགྲོ་ཡ་ཡང་དེ་ཚོ་ཉེ་བོ་ཤོར་འགྲོ་ན་རེད། ཁོ་ཚོ་ས་ཆ་ནང་ར་ཤི་ཡས་གཏོར་དེ་མ་གཏོར་སོང་དེ་ནི་ཡ་ནི་གཞི་ནས་ཏུར་ཀི་ལས་བྱེད་ཕ་ད་མེ་ཌི་ཊེ་རེ་ནི་ཡན་མཚོ་ནང་དབོར་ཐུབ་ཀྱི་ཡ་རེད་བ། འོ་དེ་འདྲ་སོང་ཙང་ནི་དེ་འདྲའི་གྲུ་ཁ་དེ་ལ་གཏོར་སྐྱོན་ཞེ་པོ་བཏང་ན་ཡུཀ་རེན་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་བ། ད་དེ་ཡང་ཅིག་ད་དམག་མ་ཤོར་སྔོན་ལ་ད་ཡུཀ་རེན་ལ་གྲུ་ཁ་མང་པོ་ཡོད་རེད། དཔེར་ན་ ཁེར་སོན་ནང་ལ་གྲུ་ཁ་ཡོད་རེད། མེ་ག་ལ་ཡ་ནང་གྲུ་ཁ་ཡོད་རེད། ཛ་ཧྥུ་ཞེས་ཚང་མ་གྲུ་ཁ་ཡོད་རེད། ད་ཡིན་ན་དེ་ཚོ་ད་ལྟའི་ཆར་མང་ཆེ་བ་ར་ཤི་ཡ་ཟ་ཚར་བ། འོ་དེར་སོང་དེ་ཚོ་ནི་དབོར་ཐུབ་ཡ་ཁོ་རང་ཡོད་མ་རེད་བ། ད་སྤྱི་བཏང་ད་རུང་གྲུ་ཁ་གཞན་མ་ཡར་དེ་ན་གང་ལྟར་ཨོ་ཌི་ས་དེ་གལ་ཆེ་ཤག་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་རྦད་དེ་ཨོ་ཌི་ས་དེ་ཏག་ཏག་བཟོ་ཡ་དེ་འདྲའི་གང་ལྟར་བས་འཆར་གཞི་བཏིང་རྒྱུ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱི་བཏང་ཁ་སང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དེ་འདྲའི་གི་རྦད་དེ་སྡིགས་ར་བཏང་ཚར་བ། གང་ལྟར་ཁ་སང་དུ་ཡུ་ཀེ་རེན་ངོས་ནས་ར་ཤི་ཡའི་སྣུམ་འཁོར་གྲུ་གཟིངས་ལ་གཏོར་སྐྱོན་བཏང་སྐབས་སུ་ཨ་ནི་པུ་ཏིན་ངོས་ནས་ལྟད་མོ་བལྟས་ཡ་ཟེར། ད་ངས་ཁྱེད་ཚོ་ཨོ་ཌི་ས་ནས་འབྲུ་རིགས་དབོར་ཡ་དང་གྲུ་ཁ་ཟེར་དེ་ཅ་ལག་དབོར་དེ་ཏག་ཏག་བཟོ་ཡིན་ལབ་སོང་། འོ་ད་དེ་ལབ་པ་ན་ད་ད་ལྟའི་ཆར་ལྕགས་སྲིན་པོ་བཟོ་ཡི་འདུག་བ། ད་དེ་ཡང་སྤྱི་བཏང་ད་ལི་དང་དེ་ར་ཤི་ཡ་ཡུ་ཀེ་རེན་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ཡུ་ཀེ་རེན་ངོས་ནས་དེ་རེད་ད་ཅིག་རྒྱལ་ཁབ་གཞན་མ་ལ་ཕར་ཚུར་ཅ་ལག་བཙོང་བ་དང་ཕར་ཚུར་ཚོང་རྒྱག་དུས་དཀའ་ངལ་དང་འཕྲད་ཡོད་རེད། ཡིན་ན་དཀའ་ངལ་འཕྲད་པ་ཡིན་བ་ན་ད་ག་ད་རུང་ད་ལྟ་ཡུ་ཀེ་རེན་ངོས་ནས་དེ་རེད་ད་ཅིག་འབྲུ་རིགས་དང་དེ་དང་ཚོ་ཀོརན་ལ་ཉེ་དུ་སྣུམ་བཟོ་མཁན་གྱི་གྲུ་རུ་ད་དེ་རིགས་དེ་ཧ་སི་མོ་བཙོང་བྱས་ལ་ཡོད་རེད་བ། ད་དེ་ཤུལ་ལ་རྡོག་རྡོག་ག་ད་དེ་གྲུ་ཁ་ནས་འགྲོ་ཐུབ་ཀྱི་ཡོད་རེད། འོ་དེ་འདྲ་སོང་ད་ག་ད་དེ་ཆ་ར་ཤི་ཡ་ངོས་ནས་དེ་བཀག་ཡ་གང་ལྟར་ཐབས་ཤེས་བྱེད་ཀྱི་ཡོད། གནས་སྟངས་འདྲ་བོ་ཅིག་རེད་ཅིག་ད་ཡང་ཕྱོགས་གཞན་མ་ཅིག་ལྟ་ན་གང་ལྟར་ད་དེ་ཡང་ད་ལྟ་ར་ཤི་ཡའི་ཐབས་ཇུས་ཅིག་རེད་བ། ག་རེ་ཟེར་ན་གལ་སྲིད་དེ་ལ་དཀའ་ངལ་ཤོར་ཏེ་དེ་ནི་གང་ལྟར་ཡུཀ་རེན་ཅིག་འབྲུ་རིགས་ཅིག་དབོར་མ་ཐུབ་པ་ན་དེ་ནི་དེ་ཐད་ཀར་ཡུཀ་རེན་དཔལ་འབྱོར་ལ་དཀའ་ངལ་ཤོར་འཕྲད་ཀྱི་རེད་བ། ད་དེ་ག་རེ་འདྲ་བོ་ཟེར་ན་གང་ལྟར་ཡུཀ་རེན་ངོས་ནས་དེ་ར་ཤི་ཡའི་སྣུམ་ཁང་རེད། སྣུམ་བཟོ་ས་རེད། ཨ་ནི་སྣུམ་དབོར་ས་གི་ཅ་ལག་རེད། ཨ་ནི་དེ་མ་གྲུ་ཁ་ཚོ་གཏོར་སྐྱོན་ཤོར་བཏང་དེ་ར་ཤི་ཡའི་དཔལ་འབྱོར་ཚོ་ལ་ཐད་ཀར་དཀའ་ངལ་དོ་ཕོག་བཏང་ཤོར་བཏང་གི་རེད་བ། དེ་ན་ད་གང་ལྟར་དེ་ཆ་ར་ཤི་ཡའི་ངོས་ནས་དེ་འདྲ་བོ་བྱེད་ཀྱི་ཡོད་དེ་རེད་ད། གནས་སྟངས་འདྲ་བོ་ཅིག་རེད་ཅེས་བལྟས་ན་གང་ལྟར་ད་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་གྱི་གྲུ་ཁ་ཨོ་ཌི་ས་དེ་བཀག་ཐུབ་ཀྱི་ཡོད་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་ཐེངས་མེད་ད་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ན། ད་དེ་ཡིན་ད་ཁ་སང་ཚེས་22ཉིན་ཚོ་ལ་22ཀྱི་ཉིན་ཚོ་ལ་ད་ཡུཀ་རེན་ག་ལ་ད་ཅིག་དམག་མི་ལས་ཁུངས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཡང་ཚེས་22ཀྱི་ཉིན་ཟེར་ད་གང་ལྟར་དེ་ད་ཡུཀ་རེན་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་ད་ལྟ་ཀུ་ར་སི་ནོ་ཏར་ལབ་མཁན་ཞིག་ནང་ལ་ཡོད་རྒྱུ་དེར་ད་ཅིག་སྣུམ་དབོར་ས་དེར་ད་ཅིག་ལམ་པ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོད། དེ་རིགས་ལམ་པ་ཡང་མ་དེ་རིགས་ག་ད་སྣུམ་ཁང་འདྲ་བོ་ཅིག་གང་ལྟར་ཡིན་ས་དེ་རིགས་གང་ལྟར་གཏོར་སྐྱོན་བཏང་ཡོད་བ། ཨ་ནི་དམིགས་སུ་བཀར་ཅིག་ད་དེའི་ད་ལྟ་སྣུམ་ཁང་དེ་ངོས་ནས་ཐད་ཀར་གང་ལྟར་ད་ཅིག་ད་ཡུཀ་རེན་ནང་ལ་དེར་ད་ཅིག་དམག་རྒྱག་མཁན་གྱི་ཨ་ནི་ར་ཤི་ཡའི་དམག་མི་ལ་གང་ལྟར་བས་སྣུམ་ཅིག་བཏང་གི་ཡོད་མ་ཡང་མ་གང་ལྟར་ཁོང་ཚོ་ལ་བས་རོགས་པ་སོགས་ལ་བྱེད་ཀྱི་ཡོད། དེ་རིགས་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་ཐེངས་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་ལ་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ཕལ་ཆེར་ད་ཁ་སང་ཚེས་20དང་21ནང་ལ་ད་ལྟ་ཡུཀ་རེན་ས་ཁུལ་སུ་མི་ནང་ན་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་མི་མང་52ཙམ་ག་ལ་ད་ཅིག་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ར་ཤི་ཡ་ཕྱོགས་ལ་ཕར་ཁྲིད་ཤག་ལབ་མཁན་དེ་རིགས་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་འདི་ད་ལྟ་མི་མང་52ནང་ལ་ད་ཕལ་ཆེར་13ཙམ་ད་ཅིག་ཡུཀ་རེན་གྱི་དམག་མི་དེ་ར་ཡིན་པའི་དེ་རིགས་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་དེ་ཡང་སྤྱིར་བཏང་དེ་འདྲས་ཀྱི་ད་ཅིག་མི་མང་ཁྲིད་ཡོད་པའི་གནས་ཚུལ་ད་ཁ་སང་ཚེས་20ཚོར་དེ་རོ། ད་ཡིན་ན་དེའི་སྐབས་སུ་ཛེ་ལན་སི་ཀི་ངོས་ནས་དེ་འདྲས་ད་ཅིག་གསལ་བསྒྲགས་འདྲ་བོ་གང་ཡང་བྱས་མ་སོང་བས། ད་ཡིན་ན་གང་ལྟར་ཁ་སང་ཚེས་22ཚོ་ནང་ལ་ཨ་ནི་དེ་འདྲས་གང་ལྟར་བས་མི་མང་དེ་ཁྲིད་ཡོད་པའི་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་མ་ཏིས་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་22ཉིན་ཚོ་ལ་འདི་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་22ཀྱི་ཉིན་ཚོ་ལ་འདི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྲོང་ཁྱེར་ཧར་ཀིབ་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཡུཀ་རེན་ག་ལ་ད་ཅིག་གྲོང་གསེབ་ཅིག་ཟ་ཚར་རེད་ལབ་དེ་འདྲས་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དུས་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་ད་ལྟ་ཁ་ཟེར་དེ་22ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་སོགས་གལ་ཆེ་བོ་ཅིག་ག་རེ་བྱས་ལ། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཅིག་ག་ད་ཁོ་གཉིས་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ད་ཅིག་ཨ་རི་དང་ར་ཤི་ཡ་གཉིས་བར་ལ་ཡིན་ནའང་རེད། ཡང་མ་གང་ལྟར་ཨ་རི་དང་ཡུཀ་རེན་ཡུ་རོབ་ཁོ་ཚོ་ཚང་མ་ལ་གྲོས་བསྡུར་ཞེ་པོ་བྱས་པ། ད་དེ་གི་གྲོས་བསྡུར་ཚོ་ག་ལ་གང་འཚམ་ཡག་པོ་འགྲོ་གི་འདུག་དཔེར་ན་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཨོ་ཁེ་རེད་ཤག་ལ། ད་ཡིན་ན་ག་ལ་གང་འཚམ་ཡག་པོ་ར་འགྲོ་གི་འདུག་ལ་དེ་རིང་གང་ལྟར་བས་སྐད་ཆ་བཤད། ད་ཡིན་ན་གང་ལྟར་དེ་འདྲ་ཡག་པོ་འགྲོ་གི་ཡོད་གང་ལྟར་འགྲོ་གི་ཡོད་བ་ན་གང་ལྟར་ད་ལྟ་བར་དུ་ད་དེ་དཀའ་ངལ་སེལ་མ་ཐུབ་པའི་ཡང་གང་ལྟར་ད་ཅིག་རྗེས་ལུས་ཐེབས་ཀྱི་ད་ཅིག་ཐུག་ས་གཙོ་བོ་ཞིག་བས་ད་དེ་གང་ལྟར་ཛེ་ལན་སི་ཀི་དང་གང་ལྟར་པུ་ཏིན་ཁོ་གཉིས་མི་སྒེར་གཉིས་ཀྱི་བར་ལ་བས་དེ་ད་དེ་ཁེངས་དྲགས་ཁེངས་སེམས་ཞེ་པོ་འདུག་གང་ལྟར་ཁོ་གཉིས་བར་ལ་བས་དེ་གང་ལྟར་ད་ཅིག་དཀའ་ངལ་ཞེ་པོ་འདུག་དེར་སོང་ཙང་ཨ་ནི་གང་ལྟར་དཀའ་ངལ་མགྱོགས་པོ་སེལ་ཐུབ་ཀྱི་མི་འདུག་ལ་དེ་འདྲ་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ང་ཚོ་ཁ་གསལ་འདི་ད་ལྟ་ཨ་རིའི་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་དང་ད་ལྟ་ཡུཀ་རེན་སྐུ་ཚབ་ ཐུག་བྱས་ད་ཅིག་འབྲེལ་གཏུག་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ཅིག་གསལ་བསྒྲགས་ཅིག་ག་རེ་བྱས་ཤག་ད་དེ་གང་ལྟར་ཁོ་གཉིས་དེར་འབྲེལ་གཏུག་བྱས་ན་ད་ཅིག་འབྲས་བུ་ཅིག་རྦད་དེ་ད་ཐེངས་འགྲོ་འབྲས་བུ་ཅིག་གང་ལྟར་རག་འགྲོ་ཡས་ཡོད་དེ་རེད། གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས། ད་ཡིན་ན་འབྲས་བུ་རག་ཡ་ལ་ཤུགས་ལ་ཡང་དེ་ར་ཤི་ཡ་ཡུཀ་རེན་གཉིས་པ་གི་དཀའ་ངལ་སེལ་འབྲས་བུ་རག་གི་མ་རེད། ད་ཏོག་ཏོག་འབྲས་བུ་ག་ལ་ཟེར་ན་དེ་ད་ཁ་སང་དུ་ད་ཅིག་དེ་ད་ཨ་རི་ངོས་ནས་དེ་ད་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་ཆེད་དུ་ནི་རྦད་དེ་ཞི་བའི་དོན་ཚན་ཁྱད་མཚར་པོ་ཞེ་པོ་ཟེར་ཡིན་པ། རྦད་དེ་ཡུཀ་རེན་ར་ཤི་ཡ་ལ་མགོ་བཏགས་ཞུ་དགོས་དེ་འདྲ་གི་དོན་ཚན་ཟེར་ཡིན་པ། ད་ཡིན་ན་དེ་གི་དོན་ཚན་དེ་ལ་དོན་ཚན་དེ་ག་ལ་ད་ཅིག་འགོ་ནས་བསྐྱར་གསོ་བྱས་ཆེད་དུ་ནི་ཡུཀ་རེན་ངོས་ནས་དོན་ཚན་20ཞིག་ཁུར་ཡོད་པ། འོ་ད་དེ་གི་དོན་ཚན་20གང་ལྟར་ད་ངོ་ད་འབྲེལ་གཏུག་བྱས་ནས་འབྲེལ་གཏུག་བྱས་ཙམ་མ་ཡིན་པ། ད་གང་ལྟར་ཡུཀ་རེན་གྱི་བསྟན་རྒྱུ་གི་ཆ་རྐྱེན་དང་ཡང་མིན་ན་ཡུཀ་རེན་བསྟན་རྒྱུ་གྲོས་གཞི་སོགས་ལ་ནི་ཨ་རི་གི་རྒྱབ་སྐྱོར་ཅིག་བྱེད་ཀྱི་ད་ཅིག་རེ་བ་ཡོད་ཡང་དེ་འདྲ་གང་ལྟར་བས་འབྲས་བུ་སོགས་དེ་འདྲ་ཡོད་པའི་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཅིག་ད་ཡིན་ན་གང་ལྟར་ཨ་རི་དང་ཡུཀ་རེན་གཉིས་བར་ད་ཅིག་འབྲེལ་གཏུག་བྱས་ཅིག་འབྲས་བུ་ཐོན་པ་ན་དེ་གི་ཁྱད་པར་ཅིག་གང་ཡང་བཟོ་གི་མ་རེད། ད་ཁྱད་པར་གང་ལྟར་ངའི་གནས་ཚུལ་དཀའ་ངལ་དེ་ག་འདྲ་སེལ་འདུག་ད་དེ་གང་ལྟར་ར་ཤི་ཡ་གི་ནས་ཚུར་ད་ཅིག་ཡ་ལན་ག་རེ་སྤྲད་མ་རེད་ད་གལ་ཆེ་ཤོས་རེད། ད་རྡོག་རྡོག་གང་ལྟར་ཨ་རི་གི་ནས་བས་ད་ཅིག་ཐབས་ཤེས་མང་པོ་བྱས་ཅིག་དཀའ་ངལ་སེལ་བྱེད་རོགས། ད་དེ་བྱས་པ་ན་ད་གི་ཨ་ནི་དེ་ལ་ར་ཤི་ཡ་གང་ལྟར་ད་ཅིག་ལན་སྤྲད་མ་རེད་ད་གལ་ཆེ་ཤོས་རེད། ད་དེ་ད་ངས་དང་པོ་ད་མང་པོ་ལབ་ཡིན་པ། གང་ལྟར་ར་ཤི་ཡ་ལ་འབྲེལ་བ་མ་བྱས་ན་ར་ཤི་ཡ་ཚུར་ལན་ཅིག་མ་སྐྱོན་ན་ནི་ག་རེ་ཟེར་ང་ཚོ་འདྲེ་ཤར་ལ་ཤར་གཏོར་མ་ནུབ་ལ་སྐྱོར་སྐྱོར་བྱས་ལོ། དེར་སོང་ཙང་ད་གང་ལྟར་གལ་ཆེ་ཆེ་ད་ནི་ར་ཤི་ཡའི་འགྲོ་རེད་ལན་དེ་འདྲ་གང་ལྟར་ཁོ་རང་བས་གསལ་བསྒྲགས་བྱས་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ། ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ལན་ཅིག་སྤྲད་ཆེད་དུ་ཨ་ནི་ཡུ་རོབ་དང་ནེ་ཊོ་ཨ་རི་སོང་ནས་ཨ་ནི་ར་ཤི་ཡ་ལ་ཕར་གནོན་ཤུགས་ཞེ་པོ་ཞིག་སྤྲད་དགོས་འདུག་ལབ་ནི་དེ་འདྲ་གང་ལྟར་ཁོ་རང་བས་བསམ་ཚུལ་འདྲ་བོ་ཅིག་བཤད། ད་ཡིན་ན་གང་ལྟར་ད་ལྟ་ག་ཟེར་དེ་ཛེ་ལན་སི་ཀི་ལབ་ཡ་བྱས་ན་ད་ཅིག་ར་ཤི་ཡས་ཡ་ལན་སྤྲད་མ་རེད། ཡང་མིན་ན་ར་ཤི་ཡས་དེར་ད་ཅིག་ཕེ་ག་ལོ་ད་ཅིག་རྒྱབ་སྐྱོར་བྱས་མ་བྱས་རེད་ལབ་ཡ་ལབ་ཀྱི་ཡ་རེད། དེ་ཡིན་ན་ཡང་ད་ར་ཤི་ཡ་ཏོག་ཙམ་ཁག་པོ་རེད་དོ། ག་ཟེར་ན་ད་ལྟ་ཁ་སང་ཚེས་22ཀྱི་ཉིན་སུ་ལ་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌེ་མི་ཊི་པེ་སི་ཀོབ་ཀྱིས་ལབ་ཡ་བྱས་ན། ད་དེ་ད་ལྟ་ཁ་སང་དུ་ཨ་རི་གི་ནང་ལ་ད་ཅིག་ཨ་རི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཅིག་ཐུག་ནས་འབྲེལ་གཏུག་བྱས་ཡིན་པ། ད་དེ་འབྲེལ་གཏུག་དེ་ག་ལ་གང་འཚམ་ཡག་པོ་སོར་འགྲོ་ཡོད་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་སོ་ར་ཕྱོགས་གཉིས་ཆ་ག་ནས་བྱེད་ཀྱི་འདུག་ཡིན་ན་ཡག་པོ་འགྲོ་བ་ཡིན་ན་ད་དེ་གི་འབྲེལ་གཏུག་དེ་ལ་གཞི་བཞག་བྱས་ཨ་ནི་དཀའ་ངལ་སེལ་དེར་གལ་ཡོད་མ་རེད་ལབ། ད་པེ་སི་ཀོབ་ལབ་ན་ད་ང་ཚོ་དེ་བས་དེ་ད་དེ་འབྲེལ་གཏུག་དེ་བས་དེ་ཁག་ཞེ་པོ་ཞིག་གལ་ཆེ་བོ་ཆགས་ཡོད་པ། ཨ་ནི་བས་དེ་འབྲེལ་གཏུག་དེ་ད་ག་ལ་ད་ང་ཚོ་ཨིན་ཇི་ག་ནས་ཤེས་པ་ན་དེ་ལབ་ད་ང་ཚོ་བྷི་རེག་ཐུ་རུ་དང་བྷི་རེག་ཐུ་རུ་ལབ་ཡི་སྐབས་སུ་ད་ད་ལན་དངོས་གནས་ང་ཚོ་ཐག་གཅོད་ཡག་པོ་བྱེད་ཐུབ་སོང་ལབ་མཁན་དེ་འདྲ་དེ་ཟེར་རོ། ད་དེ་འདྲ་རུ་གལ་ཆགས་ཡོད་མ་རེད། དེ་ལས་ལྡོག་སྟེ་ད་ད་རུང་བས་དེ་དཀའ་ངལ་སེལ་སྒང་ལ་འབྲེལ་གཏུག་མང་པོ་བྱེད་དགོས་འདུག་ཟེར། དེ་འབྲེལ་གཏུག་ཙམ་བས་དེ་ད་ང་ཚོ་ཨིན་ཇི་སྐད་སུ་མ་སོང་ན་ཨེག་སི་པར་ཊི་མཁས་དབང་རོ་ཨོ་ཡོད་རོ། ཡང་མ་གང་ལྟར་བས་དེ་གང་ལྟར་མཁས་དབང་རོ་ད་དེ་ཚོ་གི་རིགས་ཚོ་དོན་དེ་དེ་སྒང་ལ་བས་དེ་འབྲེལ་གཏུག་ཞེ་པོ་བྱེད་དགོས་འདུག་ལབ་ནས་དེ་འདྲ་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱེད། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་འབྲེལ་གཏུག་བྱེད་ཀ་བྱེད་ཀ་ཙམ་ཞིག་མ་གཏོགས་ཨ་ནི་གང་ལྟར་དཀའ་ངལ་དེ་སེལ་ཐུབ་དེ་ཁག་པོ་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་ཐེངས་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་དེ་ལྟར་དང་གོང་དུ་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ད་གླེང་སློང་འདྲ་བོ་ཅིག་ག་རེ་བྱེད། ད་དེ་གང་ལྟར་ད་ར་ཤི་ཡ་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་དམག་རྒྱག་ཡ་ཙམ་མ་ཡིན་པ་དེ་གི་རྗེས་ནས་ནེ་ཊོ་དང་ཨ་ནི་ཡུ་རོབ་རྒྱལ་ཁབ་གཞན་པ་ལ་ད་ཅིག་དམག་རྒྱག་གི་ཉེན་ཁ་ཡོད་དེ་རིགས་གང་ལྟར་བས་གླེང་སློང་བྱེད་དེ་རིགས་གནས་ཚུལ་མང་པོ་ཞིག་དེ་ཚོ་ད་དེ་ད་ལྟ་གནས་ཚུལ་དེ་ཚོ་སྒང་ལ་ད་ལྟ་ཁ་སང་ཚེས་22ཀྱི་ཉིན་སུ་ལ་ད་ལྟ་ར་ཤི་ཡ་དེར་ད་ཅིག་བདེ་སྲུང་བཀའ་བློན་གཞན་ད་ལྟ་ཁ་སང་ར་ཤི་ཡའི་སྲིད་བློན་གཞན་པ་དེ་ངོས་ནས་ད་ཅིག་ཕེ་ཁ་ལོ་ད་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་བྱེད། ད་འདི་གང་ལྟར་ག་ད་ད་ལྟ་ད་ར་ཤི་ཡ་ངོས་ནས་ཚུར་ནུབ་རོབ་ཡུ་རོབ་དང་ནུབ་ནེ་ཊོ་ལ་བཙན་འཛུལ་བྱས་དེ་འདྲས་ཀྱི་བསམ་ཚུལ་དེ་རྦད་རྫུན་མ་རྫུན་རྐྱང་རེད་ཟེར་ཚོ་ལ་གཞི་བཞག་དེར་ཁེལ་ཡ་མ་རེད། ཨ་ནི་ད་རུང་རྦད་དེ་ཡུ་རོབ་དང་ནེ་ཊོ་ཚོ་ཚུར་ར་ཤི་ཡ་ཅིག་ཡིད་ཆེས་ཀྱི་མེད་ན་ནི་རྦད་དེ་ར་ཤི་ཡ་ངོས་ནས་ཁྲིམས་ཐོག་ནས་གང་ལྟར་ཁས་ལེན་བྱེད་འོས་ཟེར། ད་ལི་གལ་ལི་རུ་བ་ད་གང་ལྟར་གལ་སྲིད་ད་རུང་ཁྱེད་ཚོ་ཞེད་སྣང་འགྲོ་དོགས་པ་དེ་རེད་ན་ནི་རྦད་དེ་ར་ཤི་ཡ་ངོས་ནས་ཁྲིམས་དང་མཐུན་པའི་ཐོག་ནས་ཁས་ལེན་ཆིངས་གཞན་ཚང་མ་བཞག་དགོས་ཟེར། ད་གང་ལྟར་ཡུཀ་རེན་རྗེས་ནས་ཨ་ནི་ང་ཚོས་ཁྱེད་ཚོ་ནེ་ཊོ་དང་ཡུ་རོབ་སུ་གང་ཅི་ལ་བཙན་འཛུལ་བྱས་མེད་ལ་འདི་འདྲ་གི་ཁྲིམས་ཐོག་གི་གང་ལྟར་གན་རྒྱ་དེར་བཞག་དགོས་ལ་དེ་འདྲ་གང་ལྟར་ཁོ་རང་པས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉེ་དུ་སོང་ཙང་ཚང་མས་ཅིག་སྐོར་ཅིག་ལགས་སོ། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།